ད་དེ་རིང་ཕྱི་ལོ་2022 ཟླ་བ་3པའི་ཚེས་13ཉིན། 23ཉིན་བོད་ཀྱི་དཔེ་མཛོད་ཁང་གི་དཔེ་དེབ་གསར་བཏོན་ད་ལྔ་ཡོད། དཔེ་དེབ་གསར་བཏོན་ལྔ་གི་ད་དབུ་འབྱེད་མཛད་རིམ་དེ་ཡིན། ཐོག་མ་དེ་ང་ཚོ་གོང་ས་ཆེན་པོའི་སྐུ་པར་མཐོང་གྲོལ་རིན་པོ་ཆེ་མཇལ་དར་དང་མར་མེ་ཞལ་ཕྱེ་དེ་ཡིན། ད་མཛད་རིམ་གཉིས་པ་དེ་དེ་རིང་གི་དཔེ་དེབ་གསར་བཏོན་དེ་ཚོ་དབུ་འབྱེད་བྱས། ང་ཚོ་མཉམ་དུ་བྱས་ཀྱང་། ཨོ་ཡ། ད་དེའི་རྗེས་ཀྱི་མཛད་རིམ་འདིའི་ནང་ལོགས་ལ། ཨ་ནི་དེ་རིང་འདི་དཔེ་དེབ་གསར་བཏོན་དབུ་འབྱེད་ཀྱི་མཛད་རིམ་སྟབས་བསྡུས་འདིའི་སྐབས་ལ་ཨ་ནི་ཆེད་དུ་གཉེར་ཕེབས་མཁན་ས་རཱ་མཐོ་སློབ་ལོ་རྒྱུས་དགེ་རྒན་གཙང་ཕྲུག་སྟོབས་ལགས་དང་། ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ངག་རྒྱུན་སྡེ་ཚན་གྱི་སྲི་ཞུ་བ་བཀྲ་ཤིས་ཚེ་རིང་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་དེ་རིང་ང་ཚོ་དཔེ་དེབ་དབུ་འབྱེད་བྱས་འདིའི་ནང་ལ་ད། མ་གཞི་ད་ལྟ་ང་ཚོ་སོ་སོ་སོ་ངོ་སྤྲོད་སྙིང་བསྡུས་སྙིང་བསྡུས་བྱས་ཡིན། འདི་ནང་ནས་ད་གཅིག་སྐྱབས་རྗེ་འདན་མ་བློ་ཆོས་རིན་པོ་ཆེ་གི་ལམ་རིམ་བདེ་ལམ་སྐོར་ལ་ཨ་ནི་གསུང་ཆོས་གནང་བཞག་ཆོག་གཅིག་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད་དེ། གསུང་སྒྱུར་བ་མེ་རི་ཡ་ཏེ་རེ་ས་བི་ཨན་ཀ་དང་ཤེས་རབ་དར་རྒྱས་ཁོ་རང་གཉིས་ཀྱིས་ཧུར་ཐག་བྱས་ནས་འབད་བརྩོན་ཆེན་པོ་བྱས་ནས་དབྱིན་སྐད་ནང་ལ་བསྒྱུར་བཞག་པ་འདི་ཨ་ནི་ང་ཚོ་པར་རྒྱབ་ཡས་བྱུང་དེ་ཡིན། ཨ་ནི་གཅིག་དེ་ད་ལྟ་གུ་གེ་གི་ཨ་ནི་ད་རྒྱལ་རབས་སྙིང་བསྡུས་ཟེར་བ་ཅིག་དེ་ཉི་མ་བསམ་མཁར་ལགས་ཀྱིས་བརྩམས་གནང་བ་ཞིག་དེ་དེ་རིང་དཔེ་དེབ་གཉིས་པ་འདི་དེ་ཡིན། གསུམ་པ་དེ་ད་ལྟ་ཨ་ནི་ཤམ་བྷ་ལ་གི་རྒྱལ་སྲས་ཟེར་བྱས་ནས་ཨ་ནི་པཎ་ཆེན་རིན་པོ་ཆེ་གི་ད་རྣམ་ཐར་དེ་ཡིན། གསུམ་པ་དེ། ཨ་ནི་བཞི་པ་དེ་ང་ཚོ་ད་ལྟ་མི་ཚེ་བཤུལ་ལམ་རིང་མོའི་གཏམ་རྒྱུད་ཟེར་དེ་ནས་རྒན་བློ་བཟང་བསྟན་འཛིན་ནམ་རྒྱུན་རྒན་བསྟན་འཛིན་ལགས། རྒན་བསྟན་འཛིན་ལགས་ཟེར་ད་མང་ཆེ་རྒྱུས་ཡོད་རེད། དགུང་ལོ་ཆེན་པོ་ཞེ་པོ་ཅིག་ཕྱག་ལས་ཞེ་པོ་གནང་བྱུང་ཡོད་ཅིག་རེད། ཁོང་གི་ཕྱག་དེབ་དེ་བྱས། འདིའི་རྗེས་ལ་ད་ལྟ་བསམ་རྒྱལ་རིན་ཆེན་དབང་རྒྱལ་ལགས་ཀྱིས་ད་བྲིས་བཞག་པ་གི་ག་སོ་རེད། ད་ངག་རྒྱུན་ལོ་རྒྱུས་ཀྱི་དེབ་ཕྲེང་50པ་དེ་བྱས་རྗེས་ད་དེབ་སོ་སོ་ངོ་སྤྲོད་དེ་རྗེས་ལ་འདུག་བྱས་ཡིན། དེབ་ལྔ་དེ་འདུག་སེ་ཡིན། ད་དེའི་ནང་ནས་དེབ་དང་པོ་གཉིས་དེ་ངས་ངོ་སྤྲོད་སྙིང་བསྡུས་ཅིག་ཞུས་པ་ཡིན་ན། ད་ལྟ་སྐྱབས་རྗེ་འདན་མ་བློ་ཆོས་རིན་པོ་ཆེ་གིས་ཨ་ནི་ལམ་རིམ་བདེ་ལམ་སྒང་ལ་གསུང་ཆོས་གནང་བཞག་རྒྱུ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་ད་ལྟ་ག་རེ་ཟེར་དགོས་རེད། མེ་རི་ཡ་ཏེ་རེ་ས་བི་ཨན་ཀ་དང་ཤེས་རབ་དར་རྒྱས་གཉིས་ཀྱིས་གསུངས་བཞག་པ་ཅིག་ཨིན་ཇི་སྒང་ལ་ཚུར་བསྒྱུར་བཞག་པ་ཅིག་བྱས། ད་ལམ་རིམ་བདེ་ལམ་འདི་དམིགས་བསལ་ངས་འགྲེལ་བཤད་ཞེ་དྲག་རྒྱབ་དགོས་ཡ་མི་འདུག་སྤྱིར་བཏང་གི་ལམ་རིམ་ཕྱག་དཔེ་སྟབས་བདེ་བོ་ཞེ་པོ་ཡག་པོ་ཅིག་ཡོད་རེད། དེ་ནི་བློ་ཆོས་རིན་པོ་ཆེ་གི་འདི། ད་བློ་ཆོས་རིན་པོ་ཆེ་ཆ་བཞག་པ་ན་ད་མང་ཆེ་གི་རྒྱུས་ཡོད་ཀྱི་རེད། སྤྱིར་བཏང་དགོངས་པ་ཆོས་དབྱིངས་སུ་ཐིམ་ཟིན་པ་རེད་དེ། དངོས་གནས་དྲང་གནས་དཔེ་དེ། ཅིག་སྐྱེས་བུ་དམ་པའི་ཟེར་ན་རེད། ད་བླ་མའི་གི་མཚན་ཡོད་པ་ཙམ་མ་ཡིན་པ། ག་རེ་ཟེར་བ་རེད་ད། ཐོས་བསམ་སྒོམ་གསུམ་ཆ་ཚང་ལ་དངོས་གནས་དྲང་གནས་ཕུལ་དུ་བྱུང་བ་ཡིན་དེ་ངེད་ཀྱི་སྐྱེས་བུ་དམ་པ་ཞེ་པོ་ཅིག་རེད། ངའི་དྲན་ཐོག་ལ་སྤྱིར་བཏང་ང་རིན་པོ་ཆེ་རྒྱུས་ཡོད་གང་ལ་གང་འཚམ་ཐེངས་མ་ཁ་ཤས་མཇལ་མྱོང་སྟེ། ཐེངས་མ་གཅིག་ང་ཕ་གིར་བཅར་བྱས་ནས་རིན་པོ་ཆེ་བཅར་བྱས་ནས་རིན་པོ་ཆེ་གི་མཛད་རྣམ་ཅིག་ང་ཚོ་བོད་ཀྱི་དཔེ་མཛོད་ཁང་ནས་རྒྱབ་ཡས་ཅིག་བྱུང་ན་ཟེར་ཞུས་པའི་སྐབས་ལ་དེ་དུས་རིན་པོ་ཆེ་གིས་འདི་གསུངས་སོང་། ད་འདི་རྒྱབ་ཡས་དེ་གཞན་པ་ཅིག་གིས་རྒྱབ་ཡས་གཏན་འཁེལ་ཚར་སོང་ཟེར། མ་གཞི་ནས་ག་རེ་ཟེར་བ་རེད། ཇི་ལྟར་སྤྱིར་བཏང་དུ་མཛད་རྣམ་ཟེར་ཞིབ་ཞིབ་བྲིས་ཡོད་མེད་གང་ཤེས་ཏེ། ད་ང་ལ་བླ་མའི་མིང་ཡོད་པ་དེ། དེ་རང་ལ་འདོད་པ་ཁེངས་ནས་བསྡད་མ་བསྡད་བྱས་ནས། གྲྭ་རྒྱུན་གཞན་དག་ནང་བཞིན་བྱས་ནས་དཀའ་ལས་བརྒྱབ་ནས་སློབ་པ་སློབ་གཉེར་འདི་ཚོ་ཧུར་ཐག་བྱས་ཡོད། ལྷག་པར་དུ་ད་ལྟ་དབུ་མ་དང་ཨ་ནི་ཚད་མ་ཡིན་པ་ཡོད་དེ་འདྲའི་ཁ་ཤས་ཅིག་ཐོག་ལ་དམིགས་བསལ་གྱི་སྦྱང་བརྩོན་ཆེན་པོ་གནང་ཡིན་འདུག་གསུང་གི་འདུག་བ། བྱེད་དུས་ད་ཁོང་གི་མཛད་པ་རྣམ་ཐར་ལས་ང་ཚོ་ག་རེ་ཟེར་དགོས་རེད། སྦྱང་དགོས་ཡས་དེ་ག་རེ་ཟེར་ན་ད་ཐོས་བསམ་སྒོམ་གསུམ་བྱེད་ཡས་དང་ཨ་ནི་ག་རེ་ཟེར་དགོས་རེད། ཅིག་མཁས་པས་བཙུན་པ་མ་བཅོམ་ལ་བཙུན་པས་མཁས་པ་མ་བཅོམ་ཞིག་ བསྟན་ལ་ཕན་པ་སྒྲུབ་པ་ལ་སྐྱེས་བུ་དམ་པ་ཞེས་ཀྱང་བྱ་ཟེར། འོ་མཁས་བཙུན་བཟང་གསུམ་འཛོམས་དེ་ངེད་ཀྱི་སྐྱེས་བུ་དམ་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་བོད་ཀྱི་དཔེ་མཛོད་ཁང་ནས་འདུག་སེ་ད་རྒྱབ་ཐུབ་ཡས་དེ་དམིགས་བསལ་གྱི་སོ་སོ་གི་ད་བསོད་ནམས་ཀྱི་ལས་འབྲས་ཅིག་ཡིན་གྱི་རེད་བསམ་པ་ར་ཅིག་ཚོར་བ་བྱུང་། གཞན་ང་ཚོ་འདུག་སེ་ཅིག་རྒྱབ་ཀྱི་ཡིན་ཟེར་ནས་འབོད་སྐུལ་བཏང་ཞིང་ཞུས་བཞག་པ་དེ་འདྲ་གང་ཡང་མ་རེད། ཨ་ནི་དེ་མ་ཟད་ད་རིན་པོ་ཆེ་གི་ད་ཡང་སྲིད་དེ་འདུག་སེ་ཕེབས་ཚར་བ་བྱས་རྗེས་འདུག་སེ་ཡིན་དུས་ཨ་ནི་ད་ལྟ་ངེད་ཀྱི་འདི་དེབ་འདི་གི་གླེང་བརྗོད་ལ་ཡང་བྲིས་ཡོད། ཨ་ནི་ད་ལྟ་ཡང་སྲིད་ད་རིན་པོ་ཆེ་གི་ཡང་སྲིད་འདི་གི་རིན་པོ་ཆེ་གི་མཛད་པ་རྣམ་ཐར་ནང་བཞིན་ཨ་ནི་ག་ཚོད་ཡག་པོ་ཅིག་ངེད་ཀྱི་སྨོན་ལམ་རྒྱབ་ཀྱི་ཡོད་ཟེར་ཅིག་ངས་བྲིས་ཡོད་པ་ནང་བཞིན་དེ་ང་ཚོ་ད་ག་ཚོད་ཐུགས་སྨོན་གནང་ཡས་འདི་བྱས། ཨ་ནི་རྩ་བའི་དེབ་འདི་སོ་སོ་ད་ཀློག་ན་ཧ་གོ་གི་རེད་བ། འོ་དེ་ཅིག་བྱས། ད་དེབ་གཉིས་པ་འདི་ཨ་ནི་གུ་གེ་རྒྱལ་རྒྱུད་ཀྱི་ད་ལོ་རྒྱུས་སྙིང་བསྡུས་ཟེར་དེ་ཡས་འདི། འདི་ལ་ངས་ངོ་སྤྲོད་ཞིབ་པོ་ཅིག་གས་ཞུ་ཡས་མེད། དེབ་འདི་སོ་སོ་དོན་གཉེར་ཚོས་ཀློག་ན་འགྲིག་གི་རེད། ད་ཚིག་གཉིས་གསུམ་ཅིག་ཞུས་པ་ཡིན་ན། སྤྱིར་བཏང་ང་ཚོའི་བོད་པའི་གི་ནང་ལོགས་ཀྱི་ད་ལོ་རྒྱུས་མང་པོ་ཞེ་པོ་ཅིག་ཡོད་རེད། ཚང་མ་ཤེས་ཡས་གལ་ཆེན་པོ་རེད། ལྷག་པར་དུ་དེང་སང་དུས་ཚོད་འདིའི་ནང་ལོགས་ལ་ད་ལྷག་པར་དུ་ལོ་གཞོན་པ་མང་ཆེ་བ་གིས་ད་ད་ལྟ་དཔེར་ན་སྐྱབས་བཅོལ་ནང་ལ་ཡོད་མཁན་མང་ཆེ་བ་ཅིག་ད་སྐྱབས་བཅོལ་ལ་སླེབས་ནས་འཚར་ལོངས་བྱུང་མཁན་ཤུགས་ཆེ་བ་ད་ཆགས་བསྡད་ཡོད་རེད། རྒན་པ་ཞེ་པོ་ཞེ་པོ་ཡོད་མ་རེད། དེ་འདྲའི་ཆ་ནས་ཨ་ནི་གས་ཤེས་ཀྱི་ཡོད་མ་རེད། ཨ་ནི་ལྷག་པར་དུ་ད་དེ་ཚོའི་སྐོར་ལ་ཉམས་ཞིབ་བྱས་དོ་སྣང་བྱེད་མཁན་དཔེ་དཀོན་པོ་རེད། འོ་དེ་འདྲས་ད་ཁོ་རང་གིས་མཐོང་བྱས་ནས་ཨ་ནི་ལྷག་པར་དུ་ཁོ་རང་གིས་ད་གུ་གེ་གི་ད་ཁོངས་གཏོགས་མི་སེར་ཟེར་དགོས་རེད། ད་དེ་འདྲས་ཅིག་ཡིན་པའི་ཆ་ནས་དེ་དཔེ་དེ་དོ་སྣང་བྱེད་མཁན་ཉུང་ཉུང་འདུག་ཉམས་འགྲོ་གི་འདུག་ཟེར་བྱས་ནས། དེའི་དཔེ་དེ་ག་རེ་ཟེར་ལོ་རྒྱུས་དེ་ཡག་པོ་ཞིག་ཤེས་ཡས་ཆེད་དུ་བདག་པོ་རྒྱག་ཡས་གལ་ཆེན་པོ་འདུག་ཟེར་བྱས་ད་དམིགས་ཡུལ་དེ་འདྲས་ཀྱི་ཐོག་ནས་ཁོ་རང་དཀའ་ལས་ཞེ་པོ་བརྒྱབ་བྱས་ནས་བྲིས་བཞག་པ་ཞིག་དེ་འདྲས་ཅིག་རེད་ཤག་འོ་དེ་འདྲས་ཡིན་དུས་ད་རྩོམ་པ་པོ་ཁོ་རང་གི་དགོངས་པ་ནང་བཞིན་བྱས་ནས་ང་ཚོ་གི་ཅིག་གུ་གེ་གི་ད་རྒྱལ་རབས་མཚོན་པའི་གི་བོད་པའི་རྒྱལ་རབས་ལོ་རྒྱུས་དེ་ཚོ་ཡག་པོ་ཞེ་པོ་ཅིག་ཤེས་ཡས་དེ་གལ་ཆེན་པོ་རེད་ཤག་དཔེར་ན་གུ་གེ་གི་རྒྱལ་རབས་ལོ་རྒྱུས་ལ་ཆ་བཞག་པ་ཡིན་ན། དུས་གཅིག་ལ་དཔེ་དེ་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་མཁན། གཡས་གཡོན་ཚང་མ་དངོས་གནས་དྲང་གནས་ཞེད་དེ་དགོས་ཡ་སྐྲག་དེ་དགོས་ཡ་དེ་འདྲས་ཀྱི་སྟོབས་ཤུགས་ཆེན་པོ་ཡོད་བསྡད་མཁན་དེ་འདྲས་ཅིག་དེ་ནས་ཕྱིས་སུ་ད་འབྲེལ་ཡོད་ཀྱི་ས་མཚམས་གཡས་གཡོན་ལ་ད་དམག་འཐབ་ཤོར་བ་དང་རིམ་པས་ཉམས་རྒུད་ཕྱིན་པ་དང་། ད་གནས་ཚུལ་མང་པོ་ཞེ་པོ་ཅིག་འདུག་ག་འོ་དེ་འདྲས་ཡིན་དུས་ད་དུས་ཚོད་རེ་དེ་ང་ཚོ་ཤེས་ཡས་དེ་གལ་ཆེན་པོ་རེད། ངས་ནམ་རྒྱུན་ལངས་ཏེ་ཡང་སེ་ལབ་བསྡད་ཡས་དེ་ག་རེ་ཟེར་ན། ང་ཚོ་འགྱེལ་ས་ནས་ལངས་ཐུབ་པ་བྱེད་དགོས་རེད་ཟེར་ཅིག་བཤད་བསྡད་ཀྱི་ཡོད། ཁོ་འགྱེལ་ས་ནས་ལངས་པ་ལ་ཁོ་ག་པར་འགྱེལ་བ་རེད། ག་རེ་ང་ཚོའི་བོད་པའི་ཆོས་དང་རིག་གཞུང་འདི་འདྲའི་ཉམས་དམའ་བོ་ཆགས་ཡོད་དེ་ག་འདྲས་ཆགས་རེད། ཕྱི་གི་རྐྱེན་ག་རེ་བྱུང་རེད། ནང་གི་རྐྱེན་ག་རེ་བྱུང་རེད། ད་དེ་ཚོ་ཤེས་ཡས་གལ་ཆེན་པོ་ཡིན་ཙང་། འོ་དེ་འདྲའི་བསམ་བློ་བཏང་ནས་ད་ང་ཚོའི་དེབ་འདི་གི་ག་རེ་ཟེར་དགོས་རེད། ཨུ་ཚུགས་བརྒྱབ་ནས་བརྒྱབ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ལྷག་པར་དུ་ད་ལྟ་གུ་གེ་གི་ད་ལྟ་ཉི་མ་བསམ་དཀར་གྱིས་བརྩམས་བཞག་པའི་དེབ་འདི་ཨ་ནི་ཁོ་རང་གིས་བརྩམས་པ་མ་ཟད་འགྲོ་སོང་དེ་ཡང་ཁོ་རང་གིས་བཏང་བྱས་འདུག་སེ་བྱས་ཡོད་རེད། དེ་འདྲ་ཡིན་དུས་དེང་སང་དེ་རིང་གི་དྲ་ཐོག་བརྒྱུད་ནས་ཉི་མ་བསམ་དཀར་ལ་ཁོ་རང་ཅིག་ཕེབས་ཐུབ་ན་བསམ་སོང་སྟེ་ཕྱག་བྲིས་ཕུལ་ཡོད། འདི་ད་འདི་ཡོང་ས་མ་རེད་གསུང་གི་འདུག་དེ་འདྲ་ཡིན་དུས་ད་ག་རེ་ཟེར་དགོས་རེད། ཉི་མ་བསམ་དཀར་ཁོ་རང་ལ་ད་ཐུགས་རྗེ་ཆེ་འོ་འདུག་ཞུ་ཡས་ཡིན། ཨ་ནི་དེབ་གསུམ་པ་དེ་ད་ལྟ་ཤམྦྷ་ལ་གི་རྒྱལ་སྲས་ཟེར་དེ། ཨ་ནི་པཎ་ཆེན་སྐུ་ཕྲེང་10པའི་གི་རྣམ་ཐར། འདི་ད་ལྟ་གཙང་ཕྲུག་སྟོབས་ལགས་ཀྱིས་ངོ་སྤྲོད་བྱས་ཡིན། ད་གཙང་ཕྲུག་སྟོབས་ལགས་ཆ་བཞག་པ་ཡིན་ན། སྤྱིར་བཏང་ནས་ཕྱག་དེབ་མང་པོ་ཅིག་རྩོམ་བྱས་ནས། ད་རྒྱལ་རབས་ལོ་རྒྱུས་ལ་ཐུགས་སྣང་ཆེན་པོ་དང་མཁས་པ་ཆགས་བསྡད་ཡོད་རེད། ཨ་ནི་དེའི་སྔོན་ལ་ད་བོད་ཡིག་དེ་ངོ་མ་དེ་པར་དེ་གཞན་པ་ཅིག་ལ་བརྒྱབ་རེད་རེད་བ། རེད་དེ་ངས་དེ་ག་ནས་ཡིན་ན་གཅིག་ནས་མཇལ་སོང་། ངས་ཏོག་ཙམ་ཀློག་ཡིན། དེ་ཡག་པོ་ཞེ་པོ་ཅིག་འདུག་ད་དེ་ང་ཚོ་བོད་ཀྱི་དཔེ་མཛོད་ཁང་གི་ད་ལྟ་ཕུར་བུ་སྒྲོལ་མ་ལགས་ཀྱིས་བསྒྱུར་ནས་ལོ་གང་ལ་གང་འཚམ་འགོར་ཡོད་རེད་དེ། ད་མཐའ་སྡོམ་དེ་ལ་ཚང་མས་ང་ཚོ་མང་པོ་ཅིག་གིས་ཧ་རུབ་ཧ་རུབ་བྱས་ནས་ཏོག་ཙམ་ཆགས་བསྡད་ཡོད་བསམ་པ་འདྲ་ཅིག་ཡོད་རེད། ད་འདི་སྟོབས་ལགས་ཀྱིས་དེ་ངོ་སྤྲོད་ཅིག་གནང་རོགས་གནང་། ལྷན་རྒྱས་ཚང་མ་ལོ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་དེ་འདྲ་དགེ་བཤེས་ལྷག་རྡོར་ལགས་ཀྱིས་གསུངས་པ་ནང་ལྟར་རེད། ད་དེ་འདྲ་པཎ་ཆེན་སྐུ་ཕྲེང་10པའི་གི་སྐུ་ཚེ་གི་རྣམ་ཐར། ད་ངས་ཀྱི་ལོ་10ཞིག་གོང་ལ་ཏག་ཏག་འགྲོ་གི་འདུག་ད་ལོ་བྱས་ན་ལོ་10། 2012ལོ་ལ་འདུག་སེ་མ་བོད་ཡིག་ཐོག་ལ་ཅིག་དེབ་པར་བཏོན་པར་འགྲེམས་དེ་འདྲ་ཞུས་རེད། ད་དེའི་རྗེས་ལ་ནི་མང་པོ་ཅིག་གིས་དེ་དབྱིན་ཇིའི་ཐོག་ལ་བྱུང་བ་ཡིན་ན་ཡག་པོ་འདུག་ཨ་ཟེར་འདྲ་ཅིག་འབོད་སྐུལ་ཞུ་མཁན་བཟོ་འདྲ་འདྲ་བྱུང་། ད་ཡིན་པ་ཡིན་ན་ང་རང་ལ་ཆ་བཞག་པ་ན་ད་སྐབས་དེ་དུས་ཡིན་ན་རེད། དེ་འདྲ་ཡིན་ན་རེད། གང་ཅི་ད་ཅིག་དེ་འདྲའི་གི་བསྒྱུར་བྱེད་ཀྱི་ནུས་པ་དང་འགྲོ་གྲོན་དང་ཕྱོགས་གང་ཉིད་དང་ཅིག་གང་ཡང་མེད་དུས་སྐབས་སུ། ད་ལྟ་ངའི་ངོ་ཤེས་པ་ཅིག་བལ་ཡུལ་གྱི་ཚོང་པ་དེ་འདྲ་རེད། ཁོ་རང་བོད་དུ་ཚུར་འབྲེལ་བ་ཞེ་པོ་ཡོད་རེད། ཨ་ནི་དེ་འདྲ་བྱེད་ཡོང་དུས་སྐབས་སུ་ད་ང་ཚོས་གནའ་རྫས་རྙིང་པ་བཟོ་འདྲ་དང་དེ་འདྲའི་ཐོག་ལ་ཕར་ཚུར་གྲོས་བསྡུར་དེ་འདྲ་ཡོང་དུས་སྐབས་སུ། ད་བོད་ཀྱི་ད་མཁས་པ་ཞུ་དགོས་རེད་བ། དགེ་རྒན་ཆེན་མོ་དེ་ཚོས་ཁོ་རང་ལ་འདི་འདྲ་ཞིག་གསུངས་ཤག་རྡ་རམ་ས་ལ་ལ་མཁས་པ་ཡོད་རེད། པེ་ཤག་ཡོད་མ་རེད། ལྷ་ས་ལ་པེ་ཤག་ཡོད་རེད། ཡིན་ན་དེ་བྲིས་ཐུབ་ཡས་ཀྱི་ད་ཁོར་ཡུག་ཡོད་མ་རེད། དེ་འདྲས་གསུངས་ན་ཞིག་དེ་ནང་ད་ གང་བྱས་ང་ཚོ་ད་མཁས་པ་མ་རེད་དེ། ད་འདི་མཁས་པ་ཆེན་པོ་འདི་འདྲ་མང་པོ་ད་ང་རང་ཚོ་གངས་སྐྱིད་ཀྱི་གཞུང་ཡོད་འདི་རང་ལ་བཞུགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ཅིག་ཡིན་པ་ཡིན་ན་དཔལ་འབྱོར་དང་ཕྱོགས་ག་ནས་མཐུན་རྐྱེན་དཀའ་ངལ་ཡོད་དུས་སྐབས་སུ་ད་སྐབས་དེ་དུས་གནས་སྟངས་འདི་སྐུ་ངོ་བློ་བཟང་སྦྱིན་པ་ལགས་ལ་ཅིག་ག་རེ་ཟེར་ན་འདུག་སེ་ཕྱག་དེབ་ཡར་པར་ཕུལ་བ་ནི་བཀའ་མོལ་བྱུང་དུས་སྐབས་སུ་ངས་དཔེ་མཛོད་ཁང་ལ་ཅིག་དེ་བོད་བསྒྱུར་ཅིག་ག་རེ་ཟེར་དབྱིན་བསྒྱུར་ཅིག་ཞུ་ཐུབ་ན་ཡག་པོ་ཡོང་ཟེར་དགེ་བཤེས་ལྷག་རྡོར་ལགས་ངས་ཅིག་ཞུ་དགོས་གསུངས་སོང་། འདུག་སེ་དགེ་བཤེས་ལྷག་རྡོར་ལགས་དང་ཨ་ནི་སྐུ་ངོ་བློ་བཟང་སྦྱིན་པ་ལགས་བཀའ་མོལ་བྱུང་བ་ནང་དང་ཨ་ནི་སྐུ་ངོ་འདུག་སེ་དགེ་བཤེས་ལགས་ལ་ཅིག་མཇལ་དང་གསུངས་སོང་། ང་དགེ་བཤེས་ལགས་འདུག་སེ་ཡར་བཅར་བྱས་འདུག་སེ་སྙན་སེང་ཞུས་པ་ན་རྒན་ལགས་ཀྱིས་ཨོ་ད་དེ་ཁ་སང་འདི་འདྲ་ཅིག་བཀའ་མོལ་ཅིག་བྱུང་སོང་། ད་དེ་བྱེད་དུས་སྐབས་སུ་བསྒྱུར་ཡས་དང་ཅིག་ཡང་དེ་སྟོན་ཡས་དང་འགྲོ་སོང་དང་བསྒྱུར་ཡས་ལ་མང་པོ་དགོས་ཀྱི་རེད་གསུངས་སོང་། རྒན་ལགས་ཁོ་ཅིག་གནད་འགག་ལ་ཤེས་པ་ཡིན་པ་སོང་ཙང་གསུང་གི་འདུག་ཨ་ནི་འདུག་སེ་རྒན་ལགས་ཀྱིས་སྐབས་དེ་དུས་གང་ཅི་ད་སྟོན་ཡས་ཁོ་རང་དཔེ་མཛོད་ཁང་ནས་ཅིག་ཞལ་བཞེས་ལུགས་ཅིག་ང་རང་ཐོབ་སོང་བསམ་སོང་ཅིག་དགའ་ཚོར་ལུགས་ཤིག་ཆེན་པོ་བྱུང་། ད་གང་ཅི་ད་ཁོ་དུས་རིང་ཡུན་མ་སྡོད་པ་ཅིག་ལ། ད་ཡིན་པ་ན་བོད་ཡིག་ལ་ཐོན་རྗེས་ད་ང་རང་བོད་རིག་པའི་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་དེ་ཚོ་ཕྱི་ལོགས་འགྲོ་དུས་སྐབས་སུ། ཕྱི་རྒྱལ་གྱི་མང་པོ་ཅིག་གིས་ད་ཁྱོད་རང་དེ་ཅིག་དབྱིན་ཇི་ལ་ཅིག་བསྒྱུར་ཐུབ་ན་ཡག་པོ་འདུག་ཡག་པོ་འདུག་ཟེར་དུས་སུ་ང་རང་ད་དེ་བོད་བསྒྱུར་གྱི་ཡོད། དཔེ་མཛོད་ཁང་ནས་ཅིག་བསྒྱུར་གྱི་ཡོད། ད་ཐོན་འགྲོ་ཡོད་ཐོན་འགྲོ་ཡོད་ཟེར་འདུག་ཟེར་ངས་ཞུས་བསྡད་ཀྱི་ཡོད། ཨ་ནི་ད་ཡིན་པ་ན་ད་ཅིག་ལོ་ག་ལ་གང་འཚམ་ཅིག་ད་འདུག་སེ་ད་འགོར་རེད། ཡིན་ནའང་ལ་ད་གང་ཅི་དེ་བསྒྱུར་མཁན་རེད། ཨ་ནི་དཔེ་མཛོད་ཁང་གི་ལས་གཞི་རེད། ཕྱོགས་ག་ནས་དང་ཅིག་ཁོ་ཅིག་ཡོད་དུས་སྐབས་སུ་ཐུགས་ཁག་མེད་པ་དང་ག་རེ་ཟེར་ན་ང་རང་ཡིན་ན་ཅིག་ཡ་ཅིག་རྒྱུན་རིང་པོ་བྱུང་སོང་བསམ་བསམ་གྱི་དམིགས་བསལ་ཚོར་སྣང་བྱུང་མ་སོང་། གང་ཅི་ད་དེ་དབྱིན་ཇི་ལ་ཅིག་ཐོན་ཐུབ་པ་ཡིན་ན་ཅིག་ཀློག་པ་པོ་མང་པོ་ཅིག་ཡང་ཐུགས་རེ་བསྐང་ཐུབ་ཡས་དང་། ཨ་ནི་པཎ་ཆེན་རིན་པོ་ཆེ་གི་གནས་ཚུལ་དེ་ད་བོད་ཡིག་གི་གནས་ཚད་ཞན་པའི་གི་མི་ཚང་མ་ལོག་གི་ཅིག་ཧ་གོ་ཐུབ་པའི་གི་རྒྱལ་སྤྱིའི་གི་ཐོག་ལ་ཅིག་ཁྱབ་འགྲོ་ཡས་ཟེར་ན་འདྲ་དེ་འདྲས་ཅིག་ཡོང་གི་རེད་བསམ་བསམ་གི་ཅིག་རེ་བ་ལ་བྱུང་། འོ་དེ་འདྲས་བྱེད་དུས་སྐབས་སུ་ད་དེ་རིང་དེ་དངོས་སུ་ཨ་ནི་དགེ་བཤེས་ལྷག་རྡོར་ལགས་ཀྱི་ཐུགས་རྗེ་བཀའ་དྲིན་འོག་ལ་ད་ང་རང་གི་འཛིན་གྲྭ་གཅིག་པ་གྲོགས་པོ་གྲོགས་མོ་ཞུ་དགོས་ར་ད་བུ་སྒྲོལ་མ་ལགས་ཀྱི་དཔེ་མཛོད་ཀྱི་དེ་འདྲ་ཡིག་སྒྱུར་སྡེ་ཚན་ནང་ཡོད་རྒྱུ་ཁོ་རང་གིས་ནི་ལོ་མང་པོའི་རིང་ལ་འདུག་སེ་སྐུ་ལས་ཞེ་པོ་ཞིག་བསྐྱོན་གནང་བྱས་དངོས་སུ་དེ་འདྲ་དབྱིན་ཇི་ཐོག་ལ་ཐོན། ཨ་ནི་ཅིག་དེབ་གཟུགས་ཡག་དང་ནང་དོན་ལ་ལྟ་དུས་སྐབས་སུ་ང་རང་རོབ་རོབ་ཅིག་ལྟ་དུས་སྐབས་སུ་ཡིན་མདོག་ཁ་པོ་ཞེ་པོ་མཚམས་མཚམས་བོད་ཡིག་གི་ཀློག་དུས་སྐབས་སུ་དབྱིན་ཇི་གི་ཀློག་རྒྱུ་དེ་གཅོད་མཚམས་དེ་ཚོ་གསལ་བོ་དང་ཅིག་ཁ་གསལ་བོ་ལ་ཆགས་བསྡད་རྒྱུ་བཟོ་འདྲ་ཚོར་སྣང་ཡོང་མཁན་བཟོ་འདྲ། ག་རེ་ཟེར་ན་དབྱིན་ཇི་བོད་ཡིག་ལ་ཐོག་མ་བྲིས་དུས་སྐབས་སུ་སྐབས་དེ་དུས་ཞིབ་འཇུག་གི་ལས་ཀ་ལོ་བྱས་ཅིག་དང་རྒྱུན་རིང་པོ་ཡང་འགྲོ་གི་མ་རེད། ད་ལོ་10ཡི་གོང་ལ་རེད་བ། འདིའི་བར་དེ་ལ་ང་རང་ཡང་ལས་ཀའི་གནས་ཚུལ་མང་པོ་ཞིག་ཐོག་ནས་ད་ཞིབ་འཇུག་དང་འབྲེལ་བའི་ལས་ཀ་ལ་ཤུགས་མང་པོ་བརྒྱབ་ཡོད་དུས་སྐབས་སུ། བོད་ཡིག་གི་འབྲི་སྟངས་དེ་དེ་འདྲ་བྱས་ཏེ་ཡར་རྒྱས་གཏང་དགོས་ཡ་དང་ལྷག་པར་དུ་འདིའི་ནང་ནས་རྒྱུ་ཆ་གསར་པ་མང་པོ་ཞིག་ཐེབས་པ་རག་ས་ག་རེ་ཟེར་ན་དེ་དེ་ཅིག་མར་ཅིག་ཐོན་ཡོང་དུས་སྐབས་སུ་མིའི་དོ་སྣང་བྱེད་ཚང་མ་ལོག་གི་འདིའི་སྐོར་གནས་ཚུལ་དེ་འདྲ་ཡང་ཅིག་ཡོད་རེད། ཡིག་ཆ་དེ་འདྲ་ལ་ཅིག་འདུག་ཟེར་མང་པོ་ཚུར་མཁོ་སྤྲོད་དེ་འདྲ་གནང་མཁན་བྱུང་། ད་དེ་ལྟ་བུ་བྱས་ན་དབྱིན་ཇི་དེ་ནང་ལ་སླེབས་ཐུབ་ཀྱི་ཡོད་རེད། ཐུགས་ཆེ་དུས་ཚོད་བྱུང་རིམ་ལོ་ཅིག་ད་ག་འདྲ་པར་སྐྲུན་གྱི་བྱུང་རིམ་ལོ་ཅིག་དེ་འདྲ་ཅིག་ཡིན། ད་དེ་དབྱིན་ཇི་ལ་ཐོན་པའི་གི་ཁེ་ཕན་ལོ་ཅིག་ག་འདྲ་ཅིག་ཡོད་རེད་ཟེར་ན། ད་ངས་ཀྱི་པཎ་ཆེན་རིན་པོ་ཆེ་གི་སྐུ་ཕྲེང་10པའི་ཐོག་ལ་ཅིག་དྲ་རྒྱ་རེད། ད་ང་ཚོའི་གི་བརྒྱུད་ལམ་ཁག་ལ་ཅིག་སྐད་ཆ་བཤད་དགོས་རེད་གསུང་མཁན་མང་པོ་ཅིག་ཡོང་དུས་སུ་ག་ལ་གང་འཚམ་ཅིག་འདུག་ཟེར་མ་བཤད་བཤད་རྒྱུ་དེ་ཚོ་ལྟ་མཁན་ལོ་ཅིག་མང་པོ་ཞེ་པོ་བྱུང་ཤག་དཔེ་བཤད་ན་ལོ་7གྱི་གོང་ལ་དཔེ་མཛོད་ཁང་གི་དེ་འདྲ་བོད་ཡིག་གི་ཟབ་སྦྱོང་ཅིག་ཚུགས་གནང་དགོས་དེའི་སྐབས་སུ་ཅིག་འདུག་སེ་ངོ་སྤྲོད་བྱེད་རོགས་གསུང་གི་འདུག་དེ་ལ་ཅིག་བལྟས་ཡོང་དུས་སྐབས་སུ་ཧ་ལམ་ཁྲི་4གཡས་གཡོན་དེ་འདྲ་ཅིག་ཟིན་བསྡད་རྒྱུ་སུ་ཚོར་སོང་། དེ་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་གྱི་ཅིག་དྲ་བརྙན་དེ་ཚོ་ལ་བལྟས་པ་ན་ཁྲི་ལྷག་ཙམ་ཁྲི་ལྷག་ཙམ་འགའ་ཤས་ལ་ཁྲི་2་3ཙམ་དཔེ་བྱས་ན་ནོར་ཝེ་གི་བྱས་ན་ཁྲི་2-3དེ་འདྲ་སླེབས་ཀྱི། བྱས་ཙང་པཎ་ཆེན་སྐུ་ཕྲེང་10པའི་ཐོག་ལ་ཅིག་ཐུགས་སྣང་གནང་མཁན་དེ་འདྲ་མང་པོ་ཞིག་ཡོད་ས་རེད་བསམ་བསམ་འདུག་ང་རང་ཕྱི་རྒྱལ་དེ་ཚོར་འགྲོ་དུས་སྐབས་སུ་འགའ་ཤས་ད་ཡག་པོ་ཞེ་པོ་འདུག་ངས་མཚམས་མཚམས་དེ་དཔེ་མཛོད་ཁང་གི་ཁྱེད་རང་བཤད་རྒྱུ་དེ་ལྟ་གི་ཡོད་ཟེར་རྔན་པ་དེ་འདྲ་སྤྲད་མཁན་དེ་འདྲ་ཡོང་གི་ཡོད། ཡིན་ན་ལ་ད་ང་རང་ཚོའི་གཞོན་སྐྱེས་མང་པོ་ཅིག་ག་རེ་ཟེར་ན་བོད་ཡིག་གི་གནས་ཚད་ཏོག་ཙམ་སྐྱོ་བོ་བྱས། ཨ་ནི་ཅིག་དབྱིན་ཇི་གི་ཐོག་ལ་དེ་འདྲ་ཅིག་གཏམ་བཤད་བྱས་རྒྱུ་ཟེར་ན་འདྲ་དེབ་ཆ་ཚང་བ་དེ་འདྲ་མེད་དུས་སྐབས་སུ་དེ་ལེམ་དེ་དབྱིན་ཇི་ཐོག་ལ་བསྒྱུར་བ་དེ་དེ་འདྲའི་ཐོག་ལ་ཐུགས་ཕན་གསོས་གཞི་ཆེན་པོ་ཞེ་པོ་ཅིག་ཆགས་བསྡད་སོང་བསམ་བསམ་འདུག་ད་ང་དེ་ཁ་སང་ང་ཚོས་ཅིག་དེ་སྒྱུར་མཁན་བུ་སྒྲོལ་མ་དང་ང་ཚོ་འདུག་སེ་ཕར་ཚུར་གྲོས་བསྡུར་ལུགས་དེ་འདྲ་ཡོང་དགོས་མཚམས་མཚམས་ངས་ཁོ་རང་ལ་ད་དེ་ཅིག་ག་འདྲ་ལུགས་འདུག་ཁྱེད་རང་ཚོར་བ་ག་འདྲ་བྱུང་གནས་སྟངས་ག་འདྲ་ལུགས་ཅིག་འདུག་དེའི་ཐོག་ལ་ཅིག་ཁྱེད་རང་གི་ངོས་ནས་ཚུར་སྣང་ལན་ཆ་ག་འདྲ་བྱུང་ཟེར་དུས་སྐབས་སུ། བུ་སྒྲོལ་མ་གིས་ད་ཁོང་རང་ད་དེའི་ནང་ལས་ཀློག་པ་པོ་ཡག་ཤོས་ད་མོ་རང་ཆགས་དགོས་ཀྱི་རེད། ག་རེ་ཟེར་ན་ཚིག་འབྲུ་རེ་རེ་བྱས་ཅིག་ཞིབ་འཇུག་བྱེད་དགོས་ར། མོ་རང་ལ་ཚུར་སྣང་ལན་ཆ་ལོ་གཅིག་ག་འདྲ་ལ་བྱུང་འདུག་ཟེར་ན། དང་པོ་དེ་གཞོན་སྐྱེས་ང་ཚོའི་མང་པོ་ཞིག་ལ་ཕན་ཐོགས་ས་རེད། ད་དེ་འདྲ་ཕན་ཐོགས་ཡས་ཀྱི་གཞི་ལོ་ཅིག་ག་འདྲ་ཆགས་འདུག་ཟེར་ན། པཎ་ཆེན་རིན་པོ་ཆེའི་སྐུ་ཚེའི་རྣམ་ཐར་བཤད་པ་ཙམ་མ་ཡིན་པ། འདིའི་སྐུ་ཚེའི་རྣམ་ཐར་ལས་འཕྲོས་རྗེས་དེ་ཀློག་ཡོང་དུས་སྐབས་སུ་ཨ་ནི་རྒྱ་མི་གིས་བོད་ཀྱི་ཆོས་རིག་གཞུང་སྐད་ཡིག་གོམས་སྲོལ་འདི་ཚོ་ག་འདྲས་སེ་གཏོར་བཤིག་བཏང་ཡོད་པ་དེ་དང་། འདིའི་ཐོག་ནས་ག་རེ་ཟེར་གནས་ཚུལ་ཞེ་པོ་ཅིག་གསལ་པོ་ཅིག་ཡོང་འདུག་སྐུ་ཚེའི་ལོ་རྒྱུས་དང་འཕྲོས་ནས། གཉིས་པ་དེ་ད་འདི་གི་ཆུ་མ་རིམ་པས་ཅིག་ཀློག་ཡོང་དུས་ཆ་ཚང་ཅིག་ཁོང་ལ་འགྲོ་དུས་སྐབས་སུ་ཨ་ནི་རང་བཞིན་གྱིས་བོད་མི་རིགས་ཀྱི་ལ་རྒྱ་དང་བོད་མི་རིགས་ཀྱི་ཞེན་ཁོག་ཅིག་རང་བཞིན་གྱིས་ཚུར་ཅིག་ཚུར་སྣང་ལན་ཆ་ཟེར་ན་ཚོར་སྣང་དེ་འདྲ་ཞིག་ཤུགས་ཆེ་བོ་ཞེ་པོ་ཅིག་སྤྲད་ཡོང་གི་འདུག་ད་དེ་ག་ནང་བཞིན་གྱི་བཞི་པ་དེ་ལ་ཆ་བཞག་པ་ན་ད་ད་ལྟ་བར་དུ་པཎ་ཆེན་སྐུ་ཕྲེང་10་པ་ཟེར་ང་ཚོ་ཚང་མ་ལུགས་ཀྱི་ཅིག་ཞེ་པོ་ཅིག་ད་མི་རིགས་ཀྱི་དཔའ་བོ་རེད་ཟེར་རྒྱལ་བ་རིན་པོ་ཆེ་གི་བཀའ་ཕེབས་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་དེ་འདྲ་བོད་ཀྱི་གནས་སྟངས་དང་འབྲེལ་བའི་སྐོར་དུ་བཤད་དུས་སྐབས་སུ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པས་ཀྱི་ཅིག་ད་བཀའ་སློབ་ལྷག་པར་དུ་རྒྱ་ནག་ལ་ཕར་བཤད་པའི་གཏམ་བཤད་དེ་ཚོ་ང་ཚོའི་ཆབ་སྲིད་ཀྱི་དོན་དག་ལ་ཞེ་པོ་ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད། དཔེ་བཤད་ན་ལོ་40་རྒྱ་ནག་གིས་རོགས་སྐྱོར་བྱས་པ་ལས་བྱས་པའི་གི་ཁེ་ཕན་དང་གཏོར་བཤིག་བཏང་བ་གཉིས་བྱས་ན་གཏོར་བཤིག་བཏང་བ་དེ་གྱོང་གུན་ཆེ་ཡོད་ཟེར་པཎ་ཆེན་རིན་པོ་ཆེ་བཀའ་སློབ་དེ་གནང་རྒྱུ་དེ་ཚོ་ང་ཚོས་མང་པོ་ཞིག་བེད་སྤྱོད་བཏང་གི་ཡོད་རེད་དེ། ཡིན་ནའང་ལ་ད་ལྟ་བར་དུ་པཎ་ཆེན་རིན་པོ་ཆེ་གི་རྣམ་ཐར་སྐུ་ཚེའི་རྣམ་ཐར་བོད་ལ་བྲིས་ཐུབ་ཀྱི་མ་རེད། ག་རེ་ཟེར་ན་གསུང་དེ་ཚོ་ཕྱོགས་སྒྲིག་བྱས་འདུག་རྣམ་ཐར་ཚད་དང་ལྡན་པ་ཞིག་དེ་འདྲ་བོད་ནང་ལ་སྟོན་ཐུབ་ཡོད་མ་རེད། ང་རང་ཚོ་ཕྱི་ལོགས་ལ་ཡང་གཟུགས་པོ་ཞིག་དེ་འདྲ་སྟོན་ལུགས་ཅིག་ཐུབ་ཡོད་མ་རེད། ཆ་ཚང་བ་ཞིག་བྱས་ཙང་དེ་ཡི་དུས་སྐབས་སུ་བུ་སྒྲོལ་མས་ཀྱི་གསུང་ཡས་དང་དེ་འདྲ་པཎ་ཆེན་རིན་པོ་ཆེ་གི་ཅིག་རྣམ་ཐར་ཟེར་ན་མཛད་པ་ཚང་མ་གོང་བུ་གཅིག་ཏུ་དྲིལ་ཅིག་མཛད་པ་ག་རེ་ཕྱོགས་ལ་ཡིན་པ་ཡིན་ན་ཚང་མ་ལོ་ཅིག་ལྟ་སའི་གི་ད་ང་ཚོའི་གི་གནད་དོན་ག་རེ་ཡིན་ན་བཙལ་ས་ལོ་ཅིག་དང་ལྟ་ས་ལོ་ཅིག་དེ་འདྲས་ཅིག་ཆ་ཚང་པོ་ཅིག་གི་ག་ཟེར་ན་གོང་བུ་གཅིག་ལ་དྲིལ་བའི་ཆ་ཚང་པོའི་ཁྱད་ཆོས་དེ་འདྲ་ཅིག་འདུག་གསུངས་སོང་། བྱས་ཙང་དེ་འདྲས་ཡོད་དུས་སྐབས་སུ་ད་ངས་མང་པོ་ཞིག་ཞུ་གི་མེད་དུས་གང་བྱས་ད་ལྷག་པར་དུ་ང་ཚོའི་གི་ཞིབ་འཇུག་པ་དང་ཨ་ནི་གཞོན་སྐྱེས་ཨ་ནི་དེ་ག་ནང་བཞིན་གྱི་ང་ཚོའི་གི་དེ་འདྲ་ཆབ་སྲིད་ཀྱི་ཐོག་ནས་ཅིག་ཕྱག་ལས་གནང་མཁན་དེ་ཚོས་དང་ད་བོད་ཡིག་ཐོག་ལ་ཕལ་ཆེར་གཅིག་བྱས་ན་གཟིགས་ཡོད་ཀྱི། གལ་སྲིད་གཞོན་སྐྱེས་མང་པོ་ཞིག་བོད་ཡིག་ཐོག་ལ་གཟིགས་ཡས་ལ་སྐུ་ངལ་ཁག་གི་ཡོད་ན་དབྱིན་ཇི་དེའི་ཐོག་ནས་ཅིག་གཟིགས་པ་ཡིན་ན་ང་ཚོའི་གི་རྒྱ་ནག་ལ་བོད་ཀྱི་རིག་གཞུང་རེད། ཁོར་ཡུག་རེད། ད་གོམས་གཤིས་རེད། ཆབ་སྲིད་ཀྱི་གནད་དོན་ཆོས་ལུགས་ཀྱི་གནད་དོན་ག་རེ་ཐོག་ནས་ཅིག་མཚམས་མཚམས་ང་རང་ཚོས་ཅིག་ཕར་རྒྱ་ནག་ལ་ཕར་བསྒྲགས་གཏམ་སྤེལ་དུས་ཡིན་ན་ནི་རེད། ཡིག་ཆ་དེ་འདྲ་བཟོས་དུས་ཡིན་ན་རེད། གནས་ཚུལ་མང་པོ་ཅིག་མགོ་མ་ཚོས་པ་ཟེར་ན་ད་ཆ་ཚང་པོ་མ་རྟོགས་པའི་བཟོ་འདྲ་ཅིག་ང་རང་ལས་དེ་འདྲས་ཅིག་ཡིག་ཆ་དེ་འདྲ་མར་ཀློག་དུས་ཚོར་ཡོང་གི་འདུག་བྱས་ཙང་དེ་ཚོའི་གྲས་ཀྱི་ཅིག་ཕྱག་དེབ་དེ་ཚོ་གཟིགས་རྗེས་ཨ་ནི་ངས་ལན་གནད་ལ་འཕིགས་པ་རྒྱག་ཐུབ་པའི་གི་ད་པཎ་ཆེན་རིན་པོ་ཆེའི་བཀའ་སློབ་བེད་སྤྱོད་བཏང་ཞིང་བོད་ཀྱི་གནས་སྟངས་རྟོགས་ཡ་དང་བོད་མི་མང་གི་བསམ་བློའི་གི་ག་རེ་ཟེར་ན་ཅིག་པའི་མངོན་འདོད་དེ་རྟོགས་ཐུབ་པའི་ལ་དེ་འདྲའི་མང་པོ་ཅིག་དེ་ནི་ང་ཚོའི་ལེགས་ཆ་ལས་དེ་འདྲ་ཡོད་རེད་བསམ་བསམ་འདུག་ལྷན་རྒྱས་ཚང་མ་ལ་དེའི་ཐོག་ལ་ག་རེ་ཟེར་ན་ཅིག་གཟིགས་ཐུབ་པའི་དང་ད་གང་ཅི་གཞོན་སྐྱེས་མང་པོ་ཅིག་དེ་འདྲས་ཅིག་དཔེ་ཀློག་གནང་ཐུབ་པ་ཡིན་པ་ཡིན་ན། ང་ཚོའི་གི་བོད་ཀྱི་གནས་སྟངས་ཀྱི་ཐོག་ལ་རེད། མི་རིགས་ཀྱི་གནད་དོན་གྱི་ཐོག་ལ་རེད། ང་ཚོའི་གི་མེས་པོ་དམ་པ་དེ་ཚོའི་སྐུ་ལས་སྐྱོན་སྟངས་ཀྱི་ཐོག་ལ་རེད། པཎ་ཆེན་རིན་པོ་ཆེའི་མཛད་པའི་ཐོག་ལ་རེད། འོ་འདི་འདྲས་ཀྱི་ཅིག་སྡོམ་ལུགས་ཅིག་བརྒྱབ་བྱས་ཨ་ནི་དེ་འདི་གི་ང་ཚོའི་གི་འཚོ་ཞིང་བཞུགས་པའི་རྒྱལ་བ་ཐམས་ཅད་མཁྱེན་པའི་གི་བཀའ་སློབ་དགོངས་གཞི་དེ་ཚོའི་ཐོག་ལ་ཅིག་ང་ཚོའི་གི་རྡོག་རྩ་གཅིག་སྒྲིལ་གྱི་དབུ་འོག་དཔུང་སྒྲིལ་དང་ཤར་བསྐྱོད་མ་བྱས་པ་ཡིན་ན། ཨ་ནི་ང་རང་ཚོ་ག་དུས་ཡིན་ན་བསམ་གི་ཡོད། པཎ་ཆེན་རིན་པོ་ཆེ་འཚོ་ཞིང་བཞུགས་དུས་སྐབས་སུ་བཀའ་སློབ་མང་པོ་དང་མཛད་པ་མང་པོ་ཅིག་གནང་ཡོད་རེད་དེ། ཨ་ནི་དུས་སྐབས་དུས་སྐབས་སུ་ང་ཚོས་དང་ལེན་ལ་ཞེ་དྲག་མ་བྱས་བྱས་ད་མཚན་སྨད་དེ་འདྲ་ཞུ་རྒྱུ་མང་པོ་བྱུང་རེད། ང་ཚོ་བོད་ཕྱི་ལོགས་ན་ཡང་བྱུང་རེད། ནང་ལོགས་ཡང་བྱུང་རེད། ད་ཞིང་ལ་གཤེགས་དུས་སྐབས་སུ་ད་ང་ཚོས་གི་ཧ་པཎ་ཆེན་རིན་པོ་ཆེ་འཚོ་ཞིང་བཞུགས་ཡོད་རོགས་བྱས་ན་ཨ་ནི་ང་ཚོའི་གནས་སྟངས་དེ་དེ་འདྲ་ལས་དྲག་པ་ཅིག་དང་ཡང་མིན་ན་ཐག་ཆོད་ཡོད་ཀྱི་རེད་ཟེར་གི་ཅིག་ང་ཚོས་གི་བཤད་བསྡད་ཀྱི་ཡོད་ར། ང་རང་ཚོ་ཚང་མ་ལ་ཚོར་སྣང་དེ་འདྲ་ཡོང་གི་ཡོད་རེད། དེ་ནང་ད་དེ་འདྲ་འཚོ་ཞིང་བཞུགས་པའི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་དགོངས་པ་རེད། དེ་ག་ནང་བཞིན་གྱི་ཅིག་ལམ་སྟོན་རེད། དེ་ཚོ་ལ་ཤར་བསྐྱོད་ཅིག་མ་བྱས་པ་ཡིན་ན་ཨ་ནི་ཞིང་ལ་གཤེགས་ཟིན་པའི་པཎ་ཆེན་རིན་པོ་ཆེ་ལ་ང་ཚོས་འགྱོད་གདུང་སྐྱེས་པ་ནང་ལྟར་ཅིག་ང་ཚོ་སླར་ཡང་ག་རེ་ཟེར་ན་ཁ་ཞེ་འདི་ཅི་མེད་པ་ལ་གྱུར་ཡས་ཀྱི་གནས་སྟངས་དེ་འདྲ་ཡོད་དུས་སྐབས་སུ་ཨ་ནི་ཚང་མ་ལོག་གི་པཎ་ཆེན་རིན་པོ་ཆེའི་བཀའ་སློབ་ཀློག་རྗེས་ངས་ཀྱི་རྡོག་རྡོག་ཨ་ནི་རྒྱལ་བ་རིན་པོ་ཆེ་གི་དབུ་འོག་དཔུང་འདེགས་ཞུ་ཡས་དང་དགོངས་པ་སྒྲུབ་ཡས་དེ་ཐོག་ལ་ཕར་སེམས་ག་རེ་ཟེར་ན་དེ་ཁུག་ཐུབ་ཡས་ཟེར་ན་འདྲ་དེ་འདྲའི་ཐོག་ལ་ཅིག་དགོངས་པ་བཞེས་ཐུབ་ཡས་ཀྱི་རེ་བ་བཅང་གི་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་དེའི་རྗེས་མ་དེ་བོད་ཀྱི་དཔེ་མཛོད་ཁང་གི་ངག་རྒྱུན་སྡེ་ཚན་གྱི་ལས་བྱེད་བཀྲ་ཤིས་ཚེ་རིང་ལགས་ནས་ངག་རྒྱུན་ལོ་རྒྱུས་དེབ་ཕྲེང་49་པ། མི་ཚེའི་བཤུལ་ལམ་རིང་མོའི་གཏམ་རྒྱུད་ཟེར་དེ་དང་ཨ་ནི་དེབ་ཕྲེང་50་པ། བོད་ལྗོངས་ས་མ་མདའ་ཡུལ་སྤྱི་དང་བྱེ་བྲག་བསམ་འཁྱིལ་ཁྱིམ་ཚང་གི་ལོ་རྒྱུས། རྒད་པོའི་དྲན་གཏམ་ཀུན་གསལ་འོད་སྣང་ཟེར་ཏེ་དེབ་གཉིས་ཀྱི་ཨ་ནི་ངོ་སྤྲོད་གནང་རོགས་གནང་ཞུ་བ་ཡིན། ཐད་གཏོང་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་ངས་དབུ་འབྱེད་ཞུ་ཡས་དེ། ཐོག་མ་དེ་དེབ་ཕྲེང་49་པ། མི་ཚེའི་བཤུལ་ལམ་རིང་མོའི་གཏམ་རྒྱུད་འདི། དགེ་སློང་བློ་བཟང་བསྟན་འཛིན་ཡོངས་གྲགས་ལ་ནི་རྒན་བསྟན་འཛིན་ལགས་རྒན་བསྟན་འཛིན་ལགས་ཞུ་དགོས་རེད། ད་དེབ་འདི་དངོས་གནས་ང་ཚོ་གི་འཆར་གཞི་བྱས་པ་ཡིན་ན་སྔོན་མ་ནས་བཏོན་ཡས་འདི་འདྲ་བྱས་རེད་དེ། ད་རྒན་ལགས་དམ་པ་ཁོང་གིས་འདི་འདྲ་ཁ་སྐོང་གནང་ཡས་ཡོད་གསུངས་རྗེས་འདི་འདྲ་ཅིག་ལོ་མང་པོ་ཅིག་འགོར་རེད། ད་ཀློག་པ་པོ་མང་པོ་ཅིག་གིས་ད་དེ་དེབ་འདི་ག་དུས་ཐོན་གྱི་ཡོད་ན་བསམ་པའི་གི་ད་རེ་སྒུག་བྱས་བྱས་བསྡད་ཡས་ཀྱི་དེབ་ཅིག་ཆགས་བསྡད། ད་ང་ཚོའི་ངོས་ནས་ད་ཅིག་དེབ་གནང་གཞི་ཡོངས་སུ་གྲུབ་རྗེས་རྒན་ལགས་ལ་དེབ་ ཞུ་དག་དང་ད་ཅིག་ཐ་ན་ཞུ་དག་དང་དེ་འདྲས་ཕུལ་དུས་ཙམ་པ་ཨ་ནི་རྒན་ལགས་ཀྱིས་ཁ་སྐོང་ད་ལ་དྭགས་ཀྱི་གདུང་སྐོང་ཅིག་ཁ་སྐོང་ཅིག་གནང་ཡ་ཡོད་གསུངས་རྗེས་ཨ་ནི་འདི་འདྲས་བྱས་བྱས་འདུག་སེ་ད་ལྟ་བར་དུ་འདུག་སེ་ལྷག་ཨ་ནི་མཐའ་མ་དེ་ལ་རྒན་ལགས་ད་སྐུ་མྱ་ངན་ལས་འདས་དུས་ཙམ་པ་ཨ་ནི་ཡང་ང་ཚོ་གི་ཁ་སྐོང་གནང་ཡ་ཡིན་གསུང་ཡ་དེ་ང་ཚོ་འདི་ནང་ལ་ད་སླེབས་ཐུབ་ཡོད་མ་རེད། གང་ཟེར་ན་ཡིག་ཆ་དེ་ང་ཚོ་ལག་པ་ལ་རག་མ་སོང་། ད་སྐུ་མཆེད་ཚོ་ལ་ཕར་ཚུར་བཀའ་འདྲི་ཞུས་དེ་འདྲས་བྱས་ནས་ཕར་ཚུར་ད་ཅིག་ཡིག་ཆ་དེ་རྒན་ལགས་ཀྱིས་ག་པར་བཞག་གནང་ཡོད་མེད་ད་དེ་འདྲའི་ཐོག་ནས་འདི་བྱུང་ཡོད་མ་རེད། ད་དེབ་འདི་ནང་ལ་མི་ཚེའི་བཤུལ་ལམ་རིང་མོའི་གཏམ་རྒྱུད་འདི་ནང་ལོགས་ལ་ད་ནང་དོན་གཙོ་བོ་འདྲ་བོ་དེ་རྒན་ལགས་ཆུང་ཆུང་སྐུ་དུས་ད་ཅིག་ཆུང་ཆུང་ལ་ནས་ལས་ད་འཁྲུངས་པ་ནས་བྱས་འཁྲུངས་ཁང་སྐོར་ཆུ་དབར་རྟ་གདོང་བཞི་གི་སྐོར་ད་ང་ཚོ་གཞིས་ཀ་རྩེ་གི་ཁོངས་གཏོགས་ད་འདིའི་སྐོར་གྱི་རྒན་ལགས་དང་པོ་འཁྲུངས་པ་ནས་བྱས་བྱས་ཨ་ནི་ཅིག་སློབ་གཉེར་གནང་སྟངས་དང་ཅིག་ལུང་པའི་གི་འཚོ་བ་སྐྱེལ་སྟངས་དང་འདི་འདྲས་མང་པོ་ཅིག་གསལ་བསྡད་ཡོད་རེད། གཉིས་པ་འདི་ལ་ཨ་ནི་ཅིག་རྒན་ལགས་ཨ་ནི་ཅིག་ལུང་ཆུང་ཆུང་སྐོར་ནས་རྒན་པོ་དང་འདི་འདྲས་གནང་ཡོང་དུས་ཙམ་པ་ཡང་ཅིག་གཞུང་གི་ཆོས་གསུམ་གྱི་ཁྲལ་གྱི་འགྲོ་སྟངས་ག་འདྲས་ཡོད་མེད་འདི་འདྲས་རགས་བསྡུས་ཅིག་གསུངས་ཡོད་རེད། ཡང་འདི་ནང་ལ་གལ་ཆེ་གཅིག་ག་རེ་གསུངས་ཡོད་རེད་ལབ་ན། རྒན་བསྟན་འཛིན་ལགས་དམ་པ་གི་ད་ཨ་ཞང་ལགས་ཆགས་འདུག་ད་ལྟ་འདི་ཡི་བཀྲ་ཤིས་ལྷུན་པོའི་གི་མཁན་ཆེན་བསྟན་པ་རབ་རྒྱས་མཆོག་གི་མཆོག་འདི་ལ་ད་ལྟ་ང་ཚོ་51ལོ་ལ་རྒྱ་ནག་ལ་ལྟ་སྐོར་ཚོགས་པ་ཕེབས་དུས་ཙམ་པ་འདིའི་ཞབས་ཕྱིར་ཕེབས་རྗེས་སྐབས་དེ་དུས་མཐོང་ཐོས་གནས་ཚུལ་ག་རེ་བྱུང་ཡོད་མེད་འདི་ག་ཅིག་གསལ་ཡོད་རེད། འདིའི་ནང་ནས་ད་ལྟ་བར་སྐབས་ཅིག་ལ་རྒན་ལགས་ཀྱིས་ད་ལྟ་ང་ཚོ་སྐུ་ངོ་ཐུབ་བསྟན་ཉིན་བྱེད་མཆོག་དང་འདི་འདྲས་ཁོང་ཚོ་སྐུ་ངོ་ཁ་ཤས་ཀྱི་མཉམ་དུ་རྒྱ་གར་ལ་གནས་ཚུལ་འདི་འདྲས་ཞུ་བར་འགྲོ་ཕེབས་ཀྱི་ཡིན་གསུངས་རྗེས་འདི་འདྲས་ཡང་ཞབས་ཕྱི་ལ་ཅིག་ཞབས་ཕྱི་ཟེར་ནས་མི་འདུག་ཕྱག་རོགས་ལ་ཅིག་ཕེབས་ཤག་དེ་ནས་ཡང་ཁོ་རང་གི་སྐུ་མཆེད་ན་རྗེས་ཡང་ཚུར་མ་ཡོང་ཁེལ་བའི་གནས་ཚུལ་ད་ཅིག་ཕེབས་སྟངས་ཕེབས་ལུགས་ད་ཅིག་གནས་ཚུལ་ག་རེ་བྱུང་ཡོད་མེད་གནས་ཚུལ་ཅིག་གསལ་ཤག་ད་མཐའ་མ་འདི་ལ་ད་རྒྱ་མི་སླེབས་རྗེས་གནས་སྟངས་ཐབས་སྡུག་པོ་ཆགས་རྗེས་ད་རྒན་ལགས་ཁོང་ཚོ་ད་ཅིག་རྒྱ་མི་གི་གཟིམ་ཡས་ཀྱི་གནས་སྟངས་དེ་འདྲས་ཆགས་རྗེས་ད་ཅིག་ནང་མི་སྤུན་མཆེད་ཚང་མ་བཞག་རྗེས་ད་ནང་མི་སྐུ་མཆེད་ཙམ་མ་ཟད་ད་ཅིག་བཟའ་ཟླ་དང་སྤུ་གུ་དང་དེ་གས་བཞག་རྗེས་བཙན་བྱོལ་ཕེབས་དགོས་པའི་གནས་སྟངས་དང་ཕེབས་ལམ་ག་འདྲས་སུ་ཕེབས་ཡོད་མེད་འདི་གས་ཅིག་ཆགས་ཀྱི་འདུག་དེའི་ནང་ནས་ཡང་དེའི་རྗེས་ལ་ཕི་ནས་ག་ས་འདི་ནས་ཚུར་རྒྱ་གར་ཕེབས་ཚར་ནས་ཡང་བཞུགས་སྒར་ལ་མ་སུ་རི་ལ་ཕེབས་སྟངས་ག་འདྲས་ཕེབས་ཐུབ་ཡོད་མེད་དང་། ཕི་ནས་བཞུགས་སྒར་གཉིས་པ་རྡ་རམ་ས་ལ་ཕེབས་དུས་ཙམ་པ་ཡང་དེ་ལ་ཕེབས་ནས་ཐོག་མར་ང་ཚོ་བུ་སུ་ཁང་དེ་དུས་ཙམ་པ་ང་ཚོ་བུ་སུ་ཁང་ཐོག་མར་ད་སྐུ་ངོ་ད་ལྕམ་སྐུ་ཚེ་རིང་སྒྲོལ་མ་ལགས་ཀྱིས་ད་ཅིག་ཐོག་མར་ད་བུ་སུ་ཁང་དབུ་འཛུགས་གནང་དུས་ནས་བྱས་བྱས་ཕྱག་རོགས་གནང་བྱས་ད་ཅིག་ལས་ཀ་ག་རེ་ཡིན་ནའི་ལས་ད་ཅིག་ཐ་ན་ད་རྦད་དེ་སྐུ་ལས་ཀྱི་ལས་ཀ་ཚུན་ཆད་གནང་བྱས་དེ་ནས་ཕྱག་ལས་ག་རེ་ག་རེ་གནང་ཡོད་མེད་དེ་གའི་བོད་ཁྱིམ་ལ་ཕྱག་ལས་ག་ཚོད་བར་དུ་གནང་ཡོད་མེད་དེ་གའི་ཅིག་གསལ་གྱི་འདུག་དེ་ནས་1975ལོ་ལ་ཨ་ནི་ད་ལྟ་སྤྱི་བཏང་འདིའི་གནས་ཚུལ་དེ་ཡོང་སྟངས་དེ་འདྲ་རེད་ཤག་ལ་དྭགས་ལ་ད་ང་ཚོ་བོད་པའི་གི་སློབ་གྲྭ་ཅིག་མེད་པ་བྱས་བྱས་ལ་དྭགས་བོད་མི་ཉམ་ཐག་མང་པོ་ཞིག་བྱས་སློབ་གྲྭ་གི་དཀའ་ངལ་མང་པོ་ཅིག་ཡོད་དུས་ཙམ་པ་སྐབས་འདི་གི་ཨ་ནི་ད་ཅིག་གཞིས་འགོ་ཡིན་ན་འདྲ་ད་ག་འདྲས་ཅིག་ཡིན་ན་སྐུ་ངོ་ཅིག་གིས་ད་སྐུ་མདུན་ལ་ཞུས་བྱས་གནས་སྟངས་འདི་འདྲས་སྤུ་གུ་མང་པོ་ཅིག་འཕྲོ་བརླག་འགྲོ་གི་ཡོད་པའི་གནས་སྟངས་འདི་གསུངས་བྱས་སྐུ་མདུན་གྱིས་ཨ་ནི་རྗེ་བཙུན་པད་མ་ལགས་ལ་བཀའ་གནང་བྱས་ད་ཅིག་ལ་དྭགས་ལ་སློབ་གྲྭ་ཅིག་ངེས་པར་དུ་བཙུགས་དགོས་འདུག་དེ་བོད་ཁྱིམ་ད་ཁྱེད་རང་གིས་འགན་འཁྱེར་སོང་གསུངས་ཡོང་དུས་ཙམ་པ་ད་བོད་ལས་ཀ་བྱེད་ག་འགྲོ་མཁན་ས་གནས་ས་ཐོག་ལ་ལས་ཀ་བྱེད་ག་འགྲོ་མཁན་ཅིག་དགོས་ཀྱི་ཡོད་ཟེར་བ། ད་དེ་འདྲས་ཅིག་འགྲོ་མཁན་ཨ་ཡོད་ཟེར་ན་སྐུ་མདུན་ད་དེ་འདྲས་ཅིག་ཞུས་ཡོད་ས་རེད། ད་སྐུ་མདུན་ལ་ཡར་ཞུས་ཡོང་དུས་སྐུ་མདུན་གྱིས་ལས་ཀ་ཅིག་ཉན་དེ་ཁོ་བསྟན་འཛིན་བཏང་བཞག་ན་འགྲིག་གི་རེད་ཟེར་ན་བསྟན་འཛིན་ལགས་བཏང་བཞག་ན་འགྲིག་གི་རེད། ཁོ་རང་གི་སྔོན་མ་ངའི་རྩ་ལ་ཡོང་རྗེས་ཨ་ནི་ཁོ་ལས་ཀ་དཀའ་ལས་ཁག་སོ་ག་པར་ཡོད་པ་ཡིན་ནའི་ལས་ཨ་ནི་ཁོ་རང་འགྲོ་གི་ཡིན་ཟེར་ན་ང་ལ་འདི་བྱས་སོང་ཁོ་རང་འགྲོ་གི་རེད་ཟེར་ན་འདི་འདྲ་ཞུས་ཤག་ཨ་ནི་རྒན་བསྟན་འཛིན་ལགས་ཁོ་རང་གིས་ངོ་མ་སྐུ་མདུན་མདུན་ལ་འདི་འདྲའི་དམ་བཅའ་ཕུལ་ཡོད་ས་རེད། ལས་ཀ་དཀའ་ལས་ཁག་ས་དང་མི་གིས་འགྲོ་འདོད་མེད་ས་འདི་འདྲར་བཏང་རོགས་གྱིས་ཟེར་ན་འདི་འདྲ་ཞུས་བྱས་ཨ་ནི། ད་རྒན་ལགས་ཀྱི་མི་ཚེ་ནང་ལ་ད་ཅིག་དཀའ་ལས་སྐུ་ལས་མང་ཤོས་སྐྱོན་ས་ཅིག་ལ་དྭགས་ལ་རེད་ཤག་ལ་དྭགས་ཀྱི་བྱང་ཐང་ས་ཆ་རེ་རེ་བྱས་ཕྱིན་རྗེས་སྤུ་གུ་བསྡུ་རུབ་གནང་སློབ་གྲྭ་བཙུགས། ད་གང་ལྟར་དེའི་བར་དུ་སློབ་གྲྭ་1975ནས་1990བར་དུ་ཕེབས་ཕྱག་ལས་གནང་བྱས་པས་དེ། འགན་འཛིན་དང་འགན་འཛིན་གྱི་ཕྱག་ལས་གནང་གིན་གནང་གིན་ལ་ད་ཅིག་སློབ་གྲྭ་ད་དཀའ་ལས་ད་ཚང་མ་འདྲ་བོ་ཅིག་གནང་ཤག་ད་འདི་གའི་ཚང་མ་ད་ག་འདྲ་ག་འདྲ་གནང་ཡོད་མེད་ཚང་མ་འདི་ནང་ལ་གསལ་བསྡད་ཡོད་རེད། དེ་ནས་འཁྱུར་རྗེས་90ལོ་ལ་90ཐམ་པ་ལོ་ལ་འཁྱུར་རྗེས་ཡང་ད་འདི་སུ་ཇཱ་བོད་ཁྱིམ་ལ་ལོ་གསུམ་ཙམ་ཅིག་ཡང་འགན་འཛིན་ཕྱག་ལས་གནང་ཤག་ད་འདིའི་སྐོར་གནས་ཚུལ་ག་རེ་བྱུང་ཡོད་མེད་སྐབས་དེ་དུས་གནས་ཚུལ་ག་རེ་བྱུང་ཡོད་མེད་འདི་གས་ཅིག་གསལ་ཡོད་འདུག་ནས་རྒན་བསྟན་འཛིན་ལགས་ད་ལ་དྭགས་ཀྱི་སློབ་གྲྭ་གི་འགན་འཛིན་གནང་སྡོད་དུས་ཙམ་པ་ད་ལྟ་ང་ཚོ་ཤེས་ཡོན་གྱི་སྐུ་ཚབ་ལྟ་སྐོར་ཚོགས་པ་ཅིག་ང་ཚོ་བོད་ལ་ཕེབས་དུས་ཙམ་པ་འདིའི་ནང་ལ་ཚོགས་མིའི་ཁོངས་ལ་ཕེབས་འདུག་ད་འདིའི་སྐབས་དུས་ག་འདྲས་ད་ཉི་མ་ཉིན་རེའི་སྐོར་གྱི་གནས་ཚུལ་ག་རེ་ག་རེ་བྱུང་ཡོད་མེད་འདི་གའི་ཟིན་ཐོ་འདི་གའི་ཚང་མ་ཅིག་གསལ་ཡོད་རེད་འདི་ནང་ལོགས་ལ། མཐའ་མ་དེ་ལ་རྒན་ལགས་ཀྱིས་ད་ལྟ་འདི་གི་ང་ཚོ་ཞི་བའི་ཚལ་ཕོ་བྲང་གི་འགན་འཛིན་འདི་འདྲས་ཅིག་ ལས་ཀ་བྱས་ནས་ག་འདྲ་འདུག་གས་ཟེར་འདི་འདྲའི་བཀའ་འདྲི་གནང་རྗེས་ཨ་ནི་སྐུ་མདུན་གྱི་ཕོ་བྲང་གི་ཕྱག་ལས་ཡིན་ན་ང་དགའ་བའི་སྤྲོ་ཞིང་ངང་ནས་ཞུ་གི་ཡིན་ཟེར་འདི་གི་འགན་འཛིན་ཕྱག་ལས་འདི་འདྲ་གནང་བ། ད་གནས་ཚུལ་འོ་དེ་སྐུ་ཚེའི་ལོ་རྒྱུས་ད་མང་པོ་ཅིག་ད་སྐབས་དེ་དུས་གནས་ཚུལ་ག་རེ་བྱུང་བའི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་ཨ་ནི་ད་དེ་གི་སྤྱི་ཚོགས་ཀྱི་འགྱུར་བ་དང་གནས་སྟངས་དང་ཚང་མ་ཅིག་གསལ་གྱི་འདུག་ད་དེབ་ཕྲེང་49་དེའི་ནང་ལ་ད་ད་ལྟ་བར་དུ་ཨ་ནི་འདུག་ཀྱང་ད་ཅིག་ང་ཚོ་ཐོན་མ་ཐུབ་པ་འདི་ལྷག་པ་འདི་ལ་ཨ་ནི་དགོངས་འགལ་མེད་པ་ཞུ་ཡས་དང་ཨ་ནི་འདི་ནས་མཐའ་མ་དེ་ངས་ཅིག་ཐུགས་རྗེ་ཆེ་ཞུ་ཡས་ཅིག་ལྷག་བསྡད་ཤག་དེ་རྒན་བསྟན་འཛིན་ལགས་མ་གྲོངས་གོང་ནས་སྔོན་ནས་མ་གྲོངས་གོང་ནས་ད་ལྟ་ང་ཚོ་རྣམ་རྒྱལ་གྲྭ་ཚང་གི་ད་སློབ་གྲྭའི་གི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ལ་ཨང་ཅིག་མཐའ་མའི་གི་ཁྱོད་རང་གིས་འདི་གའི་ཅིག་དེབ་ལ་ལྟ་ཡ་ད་ད་ཅིག་ཞུ་དག་ད་ག་འགྲིག་མ་འགྲིག་འདི་གའི་ཁྱེད་རང་གིས་ད་འགན་འཁྱེར་རོགས་ཅེས་གསུངས་པ་ནང་བཞིན་རྒན་ལགས་ཀྱིས་ཐུགས་ཁུར་ཞེ་པོ་བཞེས་རྗེས་འདི་འདྲའི་འདི་ནང་ལ་པར་ད་ད་ཅིག་མང་པོ་ཅིག་མཐུན་འགྱུར་རོགས་རམ་ཞེ་པོ་ཅིག་གནང་ཡོད་རེད། ངས་འདི་ད་བརྒྱུད་ལམ་འདི་བརྒྱུད་རྗེས་རྒན་ལགས་ལ་ཐུགས་རྗེ་གནང་ཞིག་ཞུ་ཡ་ཡིན། ད་དེ་ནས་ང་ཚོ་དེབ་ཕྲེང་50་པ་དེ་བོད་ལྗོངས་ས་མ་དང་ཡུལ་སྤྱི་དང་བྱེ་བྲག་བསམ་སྐྱིད་ཁྱིམ་ཚང་གི་ལོ་རྒྱུས་རྒྱལ་པོའི་འགྲན་གཏམ་ཀུན་གསལ་འོད་སྣང་། ད་འདི་ད་ལྟ་ང་ཚོ་བེ་ལ་ཀོ་བའི་ཞུས་པའི་ཨ་ནི་ཁོ་རང་ད་ཅིག་སློབ་གྲྭའི་གི་དགེ་རྒན་དང་འདི་འདྲའི་ཕྱག་ལས་མང་པོ་ཅིག་གནང་མྱོང་ཤག་བསམ་སྐྱིད་རིན་ཆེན་དབང་རྒྱལ་ལགས། ད་འདི་དེབ་འདི་ནང་ལ་ག་རེ་གསལ་ཡོད་རེད་ལབ་ན་གཙོ་བོ་འདི་ང་ཚོ་བོད་ལྗོངས་ཨ་ནི་རྒྱལ་རྩེ་རྫོང་ཁོངས་ད་རྒྱལ་རྩེ་ཁོངས་ཀྱི་ཨ་ནི་ས་མ་དག་གི་ཨ་ནི་ད་ལུང་པ་ཡུལ་སྤྱི་གི་ཨ་ནི་འགྲོ་སྟངས་འདྲ་བོ་ཅིག་དཔེ་ཆ་བཞག་ན་ཨ་ནི་ཅིག་ཡུལ་གྱི་ཆགས་བབ་ཨ་ནི་ས་ཐོབ་ས་མཚམས་རྩིས་ལུགས་ཨ་ནི་གནའ་ཤུལ་གྱི་དགོན་པ་ཁག་དང་ཨ་ནི་སྒྲུབ་ཕུག་ག་རེ་ག་རེ་ཡོད་མེད་དང་ཨ་ནི་ཅིག་ལོ་གསར་དང་འོང་སྐོར་སོགས་ཨ་ནི་དུས་སྟོན་འདི་འདྲའི་ག་འདྲའི་ལུང་པ་ལ་ག་འདྲའི་གཏང་གི་ཡོད་མེད་འདི་ངས་ཅིག་གསལ་གྱི་འདུག་དེ་ནས་བྱེ་བྲག་ལ་ད་ཁོ་རང་དེའི་ནང་ལ་དེབ་ཀྱི་ཁ་ཤོག་ལ་གསལ་བ་ནང་བཞིན་བྱེ་བྲག་ཁོ་རང་གི་ཁྱིམ་ཚང་གི་ས་མ་ཕུ་བསམ་སྐྱིད་ཁྱིམ་ཚང་སྐོར་དེ་ཅིག་གསལ་གྱི་འདུག་དེའི་ནང་གཙོ་བོ་དེ་བསམ་སྐྱིད་ཁྱིམ་ཚང་སྐོར་དེ་གསལ་དགོས་དེ་གང་ཟེར་ན་མ་འོངས་པ་ལ་ད་ང་ཚོ་གཞིས་བྱེས་གཉིས་སུ་གྱར་བསྡད་དུས་ཙམ་པ་ཕ་མ་སྤུན་ཀྱག་དེ་ཚོ་ཕར་ཚུར་ནང་ར་མ་འགྲོ་ཡ་ད་དེ་འདྲའི་གནས་སྟངས་མང་པོ་ཅིག་དང་ཁྱིམ་ཚང་གི་གནས་སྟངས་ག་འདྲ་ག་འདྲ་སྤུན་མཆེད་ག་འདྲ་འགྲོ་སྟངས་ག་འདྲ་ཡོད་མེད་དེ་འདྲའི་གནས་སྟངས་མང་པོ་ཅིག་ཁྱིམ་ཚང་སྐོར་དེ་ཁྱིམ་ཚང་འདི་གི་ད་ཅིག་སྤུན་མཆེད་ག་འདྲ་ཡོད་མེད་དང་དེ་འདྲའི་གནས་ཚུལ་མང་པོ་ཅིག་གསལ་ཤག་ད་འདི་ཁོ་རང་དམིགས་ཡུལ་གཅིག་འདི་ཁོ་རང་གི་མ་འོངས་པའི་གི་བསམ་སྐྱིད་ཁྱིམ་ཚང་དང་འབྲེལ་བའི་ད་སྤུན་ཀྱག་བུ་ཕྲུག་འཚར་ལོངས་བྱུང་མཁན་དེ་ཚོའི་ཆེད་དུ་གི་དམིགས་པ་ཅིག་ཡིན་ས་རེད། དེ་ནས་ད་བོད་ནང་ཚང་མ་སྤྱི་ཡོངས་རེད། ད་རྒྱ་མི་སླེབས་དུས་ཙམ་པ་ཅིག་གནས་སྟངས་མང་པོ་ཅིག་གི་ཐོག་ནས་བཙན་བྱོལ་ཡོང་དགོས་པའི་གནས་སྟངས་མང་པོ་ཅིག་བྱུང་ཡོད་དུས་ཙམ་པ་ཨ་ནི་ཁོ་རང་གི་བཙན་བྱོལ་ལ་ཕེབས་སྟངས་འདི་ག་འདྲས་ཕེབས་ཡོད་མེད་གནས་སྟངས་ད་ཕེབས་ལམ་ལ་ག་འདྲས་དཀའ་ངལ་དཀའ་སྡུག་དཀའ་ངལ་ག་འདྲས་བྱུང་ཡོད་མེད་ད་དེ་ཕེབས་ཚར་ནས་ཅིག་ང་ཚོ་ཐོག་མར་བོད་མི་གཞིས་ཚུར་ཕེབས་ཚར་རྒྱུ་ཚང་མ་ལམ་ལས་ལ་ཕེབས་ཡོད་དུས་ཙམ་པ་ལམ་ལས་ལ་ཕེབས་སྟངས་ད་དེ་ནས་མཐའ་མ་འདི་ལ་ཨ་ནི་ང་ཚོ་བོད་མིའི་གི་གཞིས་ཆགས་དང་པོ་ལུགས་ཟུང་བསམ་གྲུབ་གླིང་ལ་ཨ་ནི་གནས་གཞི་བཅས་བྱས་ཨ་ནི་ད་མོས་བཞུགས་པའི་གི་ད་ཅིག་ཐོག་མར་ག་འདྲ་ཐོག་མར་གཞིས་ཆགས་ལ་གི་གནས་སྟངས་ག་འདྲ་ཡོད་མེད་དང་མཐའ་མ་ག་འདྲ་ཆགས་ཡོད་མེད་ཀྱི་གཞིས་ཆགས་ཀྱི་གནས་ཚུལ་མང་པོ་ཅིག་གསལ་གྱི་འདུག་དེ་ནས་བར་སྐབས་ཀྱི་ཨ་ནི་ཁོ་རང་ད་བོད་ནང་ལ་གཉེན་འཕྲད་ཅིག་ཕེབས་ཤག་བོད་ནང་གཉེན་འཕྲད་ཕེབས་ཡོང་དུས་ཙམ་པ་སྐབས་དེ་སྔ་མོ་ག་འདྲ་ཡོད་མེད་དང་ཨ་ནི་དེང་སང་ག་འདྲ་གི་གནས་སྟངས་ཅིག་གནས་ཚུལ་རགས་བསྡུས་ཅིག་མང་པོ་ཅིག་གསལ་ཤག་དེ་ནང་ལ་གཉེན་འཕྲད་ཀྱི་གནས་སྟངས་འདི་མཐོང་ཐོས་མང་པོ་ཅིག་གསལ་ཤག་ད་འདི་ཡི་གི་དེབ་འདི་གི་ང་ཚོ་གི་ད་འགྲོ་སོང་འདི་ཡོངས་རྫོགས་བསམ་སྐྱིད་རིན་ཆེན་དབང་རྒྱལ་ལགས་ཁོ་རང་རང་གི་དེབ་ཀྱི་འགྲོ་སོང་ཡོངས་རྫོགས་ཁོ་རང་རང་གིས་བཏང་གནང་བ་འདི་ལ་བཏང་གནང་རེད། བྱས་ཙང་ང་ཚོའི་ངོས་ནས་དེ་ལ་ཁོ་རང་ལ་ཐུགས་རྗེ་གནང་ཞུ་བ་ཡིན། ངས་ངོ་སྤྲོད་འདི་འདུག་སེ་རྫོགས་པ་ཡིན། ལགས་སོ། ད་བྱས་ན་ང་ཚོ་དེབ་ལྔ་དེ་གི་ངོ་སྤྲོད་སྙིང་བསྡུས་ཅིག་འདུག་སེ་ཞུས་ཚར་བ་ཡིན། ཨ་ནི་ད་ལྟ་ད་ཁ་སང་ནས་བརྩིས་བྱས་ཉི་མ་བཞིའི་རིང་ལ་བོད་ཀྱི་དཔེ་མཛོད་ཁང་གི་མདུན་ཐང་དེ་ལ་དཔེ་མཛོད་ཀྱིས་ད་ལྟ་བར་དུ་བཀྲམ་པའི་ད་བཏོན་པའི་གི་དེབ་དེ་གྱད་ཀྱི་ད་ཚོང་འགྲེམས་འདྲ་ཅིག་ད་འགྲེམས་སྟོན་ཟེར་དགོས་རེད། ཚོང་འགྲེམས་ཟེར་དགོས་རེད། དེ་འདྲ་ཅིག་བྱས་ནས་བསྡད་དེ་ཡོད། ཨ་ནི་ད་ལྟ་དེ་རིང་ང་ཚོ་བཏོན་པའི་དེབ་ལྔ་དེ་དེའི་ནང་ལ་ད་ལྟ་མ་གི་འགྲོ་དང་འགྲོ་བཞིན་པ་རེད། དེ་འདྲ་ཡིན་དུས་ཨ་ནི་ང་ཚོ་ད་ལྟ་མ་གི་དེབ་ཚོང་འགྲེམས་དཔེ་དེབ་ཚོང་འགྲེམས་སྐབས་ལ་ད་བརྒྱ་ཆ་རིམ་པ་མང་པོ་ཅིག་བཅག་བྱས་ནས་དམིགས་བསལ་གྱི་ཚོང་འགྲེམས་བྱེད་ཀྱི་ཡོད་རེད། ཨ་ནི་དེའི་མཉམ་དུ་ད་ལྟ་ང་ཚོ་དེབ་གསར་པ་ལྔ་ཐོན་པ་དེ་ཡང་ཉི་མ་རེ་ཟུང་ཅིག་རིང་ལ་བརྒྱ་ཆ་50་ཆག་ཡང་བྱས་ནས་ཕུལ་ཡས་ཡིན་ཞུ་ཡས་ཡིན། ཨ་ནི་ང་ཚོ་དཔེ་མཛོད་ངོས་ནས་ད་འགྲོ་སོང་འདང་མེད་ལ་མ་ལྟོས་པར་དཀའ་ལས་བརྒྱབ་བྱས་ནས་དེབ་མང་པོ་ཅིག་བཏོན་གྱི་ཡོད་རེད། ཨ་ནི་དེབ་མང་པོ་བཏོན་ཡས་ཀྱི་ལས་ཀ་བྱས་པ་དེ་ལ་ད་ཆ་འཇོག་དང་བརྩི་མཐོང་གང་ལ་གང་འཚམ་ཆེ་རུ་ཕྱིན་ནས་དེང་སང་བོད་པ་ད་མཁས་དབང་དང་ད་ཅིག་རྩོམ་སྒྲིག་བྱེད་མཁན་དང་ཉམས་ཞིབ་བྱེད་མཁན་མང་པོ་ཞིག་གིས་དཔེ་མཛོད་ཁང་ལ་རེ་བ་བྱས་ནས་དེབ་དེ་བརྒྱབ་ཐུབ་ན་ཟེར་ལབ་མཁན་མང་པོ་ཡོང་གི་འདུག་འདི་ཞེ་དྲག་གི་ང་ཚོ་གི་ག་རེ་ཟེར་དགོས་རེད། ད་གཏམ་བཟང་འདྲ་བོ་ཅིག་རེད། ད་ཡིན་ན་ཡང་ང་ཚོ་དཔེ་མཛོད་ཁང་ནས་ད་ནམ་རྒྱུན་ངས་ཡང་སེ་ཞུ་བསྡད་ཅིག་རེད། ཁོ་དེབ་འདི་གྱད་ཨ་ལས་པར་རྒྱག་ཡས་ལ་ལས་སླ་པོ་རྩ་བ་ཉིད་ནས་མི་འདུག་རྩོམ་པ་པོ་ཁོ་རང་གིས་བྲིས་ཚར་ཆ་ཚང་ལབ་ཚར་ཅིག་འགྲིག་བསྡད་ཡོད་ཟེར་ལབ་ན་ཡང་ང་ཚོས་འདི་ཞུ་དག་བཏང་ནས་ཡང་ཅིག་འགན་འཁྱེར་དགོས་དུས་ཡང་དུས་ཚོད་མང་པོ་ཞེ་པོ་ཅིག་འགོར་བསྡད། དེ་འདྲས་བྱེད་དུས་ཨེ་ནས་ད་ལྟ་དཔེར་ན་གཞན་དག་ཕར་བཞག་ནས་ངག་རྒྱུན་བཟོ་འདྲ་ཅིག་ཡིན་ན་ཡང་ཁོ་ཕ་གི་ནས་གསུངས་བཞག་པ་ད་ག་རང་རྒྱབ་ཆོག་ཆོག་རྩ་བ་ཉིད་ནས་མི་འདུག་དེ་བོད་ཡིག་འགྲོ་སྟངས་དང་ད་མང་པོ་ཅིག་ལ་ཨེ་ནས་དྲི་བ་དེ་འདྲས་ཡོད་ན་ཁོ་གསལ་བཤད་བྱེད་དགོས་ད་མང་པོ་ཞེ་པོ་ཅིག་དོ་དོ་ཏན་ཏན་བྱེད་ཅིག་བྱེད་ཀྱི་ཡོད་རེད། དེ་འདྲ་བྱེད་དུས་ཡང་ཁོ་དུས་ཚོད་འགོར་བ་དེ་འདྲ་ཡོང་གི་འདུག་སྟེ། གཅིག་རེད། ཨེ་ནི་མཐའ་མ་དེ་ཁོ་དེབ་དེ་བཏོན་ཡས་ལ་ང་ཚོ་བོད་པའི་སྤྱི་ཚོགས་མི་འབོར་ཉུང་ཉུང་རེད། དེ་འདྲ་ཡིན་དུས་ཁོ་དེབ་འདྲ་ཅིག་བཏོན་དུས་དེབ་མང་པོ་བཏོན་ཐུབ་ཀྱི་ཡོད་མ་རེད། 300 500 ཧ་ཐོག་ནས་1000 དེ་འདྲ་ཅིག་མ་གཏོགས་བཏོན་ཐུབ་ཀྱི་ཡོད་མ་རེད། གྲངས་ཀ་ཉུང་ཉུང་དེ་ག་ཚོད་བཏོན་བཞག་པ་དེ་ཡང་ཁོ་ཉོ་མཁན་དཀོན་པོ་ཡིན་དུས་ཨེ་ནི་ང་ཚོ་གི་ག་རེ་ཟེར་དགོས་རེད་ད། གཉེར་ཚང་ནང་ལ་ལྷག་བསྡད་ཡས་ཅིག་སྡོད་ཁང་ནང་ལ་ལྷག་བསྡད་ཡས་ཅིག་ཆགས་དུས། ཁོ་ཅིག་ཕངས་པོ་འདྲ་ཅིག་རེད། ད་ང་ཚོའི་དམིགས་ཡུལ་ཁོ་རང་ལ་ད་བོད་པའི་ཆོས་དང་རིག་གཞུང་ཚང་མ་ད་ཉམས་ཉེས་ཞེ་པོ་ཅིག་ཡོད་བསྡད་པའི་སྐབས་འདི་ལ་ད་ང་ཚོ་གིས་དེ་ཉར་ཚགས་བྱེད་ཆེད་དུ་ད་འཆད་རྩོད་རྩོམ་གསུམ་བྱེད་དགོས་ཀྱི་ཡོད་རེད། ད་རྩོམ་བཞག་པ་དེ་གྱད་ཁོ་ག་རེ་ཟེར་དགོས་རེད་ད། རྩོམ་ཚར་བའི་རྗེས་ལ་ཨ་ནི་ཁོ་ད་ཀློག་མཁན་ཅིག་དགོས་ཀྱི་ཡོད་རེད་བ། དེ་བྱེད་དུས་སྤྱི་བཏང་དུ་དྲག་ཏུ་འགྲོ་གི་འདུག་དཔེར་ན་ད་ལྟ་དེ་རིང་ང་ཚོས་ད་ལྟ་ཕ་གི་འགྲེམས་སྟོན་དང་ཚོགས་འགྲེམས་བྱས་བཞག་པ་འདིའི་སྐབས་ལ་ཡིན་ན་ཁ་སང་ཉི་མ་དང་པོ་ལ་ཧ་ལམ་འཚང་ཁ་ཤིག་ཤིག་འདྲ་བོ་བྱས་རྗེས་དོ་སྣང་བྱེད་མཁན་ཉོ་མཁན་མང་པོ་འདུག་དེ་ཚོ་གཏམ་བཟང་ཞེ་དྲག་རེད། དེང་སང་སྐད་ཆ་ཡང་སེ་ཡོང་གི་འདུག་ང་ཚོ་བོད་པའི་ཤེས་ཡོན་ཡར་རྒྱས་བཏང་ཡས་སྐོར་ལ་སྐད་ཆ་མང་པོ་ཡོང་དུས་བོད་པའི་སྤྱི་ཚོགས་ནང་ལ་དེབ་ཀློག་ཡས་ག་རེ་ཟེར་དགོས་རེད་ད་སྤྲོ་སྣང་ཟེར་དགོས་རེད། དེབ་ཀློག་མཁན་དེ་ཉུང་ཉུང་ཞེ་པོ་ཅིག་རེད་ཤག་དེབ་ཀློག་གི་མི་འདུག་ཟེར་ཡས་དེ་ཕྱི་རྒྱལ་མི་གི་སྐད་ཆ་བྱུང་ཡོད་རེད། ང་རང་ཚོ་གིས་དེ་འདྲའི་དོ་སྣང་ཡོང་གི་འདུག་བ། དེ་འདྲ་ཡིན་དུས་ད་རིམ་པས་རིམ་པས་དེ་ང་ཚོ་ཤུགས་རྒྱབ་བྱས་ནས་སོ་སོའི་ལོ་རྒྱུས་དེ་སོ་སོས་ཡག་པོ་ཤེས་ཡས་ལ་ཁོ་ཅིག་ག་རེ་ཟེར་དགོས་རེད། ཀློག་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། མི་རྩ་ནས་ཉན་ཡས་དང་ཀློག་ཡས་ཨ་ནི་བྱུང་ན་འདི་སྒང་ལ་ཨ་ནི་འབྲི་རྩོམ་བྱེད་ཡས་དེ་ཚོ་གལ་ཆེན་པོ་ཡིན་དུས་ཨ་ནི་དེ་རིང་གི་ད་བརྒྱུད་ལམ་འདིའི་བརྒྱུད་ནས་ཨ་ནི་ག་རེ་ཟེར་དགོས་རེད། ད་དེབ་དེ་གྱད་ཁོ་འཕྲོ་བརླག་མ་འགྲོ་ཆེད་དུ་ཐུགས་སྣང་གནང་བྱས་དེ་བྱེད་ཡས་དང་ཨ་ནི་མ་འོངས་པ་ལ་ཡང་དེ་འདྲའི་དེབ་པར་རྒྱག་དགོས་པའི་དེ་འདྲ་ཡིན་ན་ཡང་ཡང་གང་ཐུབ་ཐུབ་ཀྱིས་སོ་སོའི་ངོས་ནས་འགྲོ་སོང་བཏང་ཐུབ་ན་ཨ་ནི་ང་ཚོའི་ངོས་ནས་ཁོ་50%ད་ག་རང་རྩོམ་པ་པོ་ཁོ་རང་ལ་ཕུལ་བཞག་གི་ཡོད་རེད། གང་ཟེར་ན་ང་ཚོ་དེབ་དེ་ཉར་ཡས་དོན་དག་མ་རེད། བཀྲམ་ཡས་དོན་དག་ཡིན་དུས་ཨ་ནི་རྩོམ་པ་པོ་སོ་སོ་གིས་འགྲོ་སོང་བཏང་བ་ཡིན་ན་ཨ་ནི་ཁོ་རང་ལ་དཔེར་ན་དེབ་500བརྒྱབ་པ་ཡིན་ན་250ཙམ་ཅིག་ཕུལ་བཞག་དུས་ཨ་ནི་ཁོ་རང་གིས་ཡིན་ན་དེབ་བེམ་པོ་ལྷུག་ལྷུག་བཀྲམ་ཡས་ཡོད་པ་དེ་འདྲས་ཀྱི་ད་དགེ་མཚན་མང་པོ་ཡོང་དུས་དེ་ཚོ་ཡང་ཞོར་ལ་ངས་ག་རེ་ཟེར་དགོས་རེད་ད། སྐུལ་མ་བཟོ་འདྲ་བོ་ཞིག་དེ་འདྲས་ཞུ་ཡས་ཡིན། ཨ་ནི་དེ་རིང་མཛད་རིམ་དེ་འདུག་སེ་གྲུབ་པ་ཡིན། ཨ་ནི་ང་ཚོ་མ་གིའི་དཔེ་མཛོད་མདུན་ཐང་གི་ད་ལྟ་དཔེ་དེབ་ཚོང་འགྲེམས་འདི་ད་དུང་ཉི་མ་གསུམ་ཙམ་ཅིག་ཡོད། དེའི་སྐབས་ལ་ཨ་ནི་རྣམ་པ་ཚོ་ཐུགས་སྣང་ཡོད་མཁན་ཚོ་ཕེབས་རོགས་གནང་། ཨ་ནི་བརྒྱ་ཆ་གང་ལ་གང་འཚམ་ཅིག་བཀྱག་ཅིག་བཙོང་གི་ཡོད་རེད། འོ་འདུག་སེ་ཞུ་ཡས་ཡིན། ཨ་ནི་དེ་རིང་གི་མཛད་རིམ་འདི་འདུག་སེ་སྟབས་བདེ་འདུག་སེ་གྲུབ་པ་ཡིན། ཐུགས་རྗེ་ཆེ་གནང་།